ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་Voice of America ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་གི་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་འཚམས་འདྲི་ཞུ། དེ་རིང་རེས་གཟའ་མིག་དམར་ཉིན་གྱི་ཀུན་གླེང་གསར་འགྱུར་གྱི་ལས་རིམ་དེ་སྐུ་ངོ་ཚེ་རིང་དབང་མོས་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་ལས་རིམ་ནང་ལ་བོད་ཀྱི་དུས་བབ་གསར་ཁང་གིས་བོད་པའི་སློབ་དཔོན་དང་འབུམ་རམས་པ་སོགས་མི་100ཡི་མཚན་རྟགས་བཀོད་ཡོད་པའི་སྙན་ཞུ་ཞིག་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པ་ལ་ཕུལ་ཡོད་པའི་སྐོར་དང་། ཨི་ཟི་རལ་གྱིས་ལེ་པ་ནན་ནང་གི་ཧེ་ཛི་བོ་ལ་རྟེན་གཞི་ཁག་གི་ཐོག་ལ་གཏོར་རྒོལ་བྱས་ཏེ་དྲག་ཟིང་གཞི་རྒྱ་ཆེ་རུ་འགྲོ་རྒྱུ་ཐད་ལ་མི་ཚོས་བློ་འཚབ་བྱེད་བཞིན་པའི་སྐོར། དེ་བཞིན་ཝེ་ནེ་ཛུ་ཝེ་ལ་གི་འོས་བསྡུའི་རྒྱལ་ཁ་དེ་སྲིད་འཛིན་ལས་ཐོག་མ་ཌུ་རོ་ལ་ཐོབ་ཡོད་ཚུལ་ཕྱིར་བསྒྲགས་བྱས་ཡོད་ཀྱང་། ཁ་གཏད་སྲིད་འཛིན་འོས་མིས་དེ་ལ་ངོས་ལེན་བྱས་མེད་པ་སོགས་བོད་དང་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད་པས་རིམ་པས་གསན་གཟིགས་གནང་རོགས། དེ་རིང་གི་ལས་རིམ་ཐོག་མ་དེ་བོད་ནང་དུ་རྒྱ་ནག་གཞུང་གིས་བོད་ཀྱི་དགོན་སྡེ་དང་སློབ་གྲྭ་ཁག་གཅིག་རྗེས་གཉིས་མཐུད་དུ་ལས་གཉེར་མཚམས་འཇོག་བྱེད་དུ་བཅུག་པ་དང་། དམིགས་བསལ་ཉེ་བའི་ཆར་རྭ་རྒྱ་ཤེས་རིག་སློབ་གླིང་བཙན་གྱིས་སྒོ་རྒྱག་བཅུག་པའི་ཛ་དྲག་གི་གནས་སྟངས་སོགས་ལ་དམིགས་ནས། བཞུགས་སྒར་དུ་རྟེན་གཞི་བྱས་ཡོད་པའི་བོད་ཀྱི་དུས་བབ་གསར་ཁང་གིས་བོད་པའི་སློབ་དཔོན་དང་འབུམ་རམས་པ་སོགས་མི་100ཡི་མཚན་རྟགས་བཀོད་ཡོད་པའི་ནུས་པ་མཉམ་སྤུངས་དང་གདུང་སེམས་མཉམ་སྐྱེད་ཅེས་པའི་སྙན་ཞུ་ཞིག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པ་ལ་ཕུལ་ཡོད་པའི་སྐོར། བཞུགས་སྒར་ནས་འདི་ག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། བོད་ནང་རྒྱ་ནག་གཞུང་གིས་སློབ་གྲྭ་ཆུང་འབྲིང་གི་སློབ་དེབ་ནང་རྒྱ་ཡིག་ཏུ་བསྒྱུར་བའི་བཙན་ཤེད་སྲིད་བྱུས་ལག་བསྟར་དང་། བོད་ཀྱི་ཆོས་དང་སྐད་ཡིག་རིག་གཞུང་གི་བསྟི་གནས་དགེ་གཉེར་དགོན་པ་དང་སློབ་གྲྭ་ཁག་གཅིག་རྗེས་གཉིས་མཐུད་དུ་ལས་གཉེར་མཚམས་འཇོག་བྱེད་དུ་བཅུག་པ། དམིགས་བསལ་ཉེ་བའི་ཆར་བོད་ཀྱི་རིག་གནས་ལ་མཛད་རྗེས་ཆེ་བའི་རྭ་རྒྱ་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་བཙན་གྱིས་ལས་གཉེར་མཚམས་འཇོག་བྱེད་དུ་བཅུག་པ་སོགས་ཀྱི་ཛ་དྲག་གི་གནས་སྟངས་ཐད་ལ། བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་དུས་བབ་གསར་ཁང་གིས་བོད་པའི་སློབ་དཔོན་དང་འབུམ་རམས་སོགས་བོད་ཀྱི་རིག་གནས་དང་རིག་གཞུང་སྡེ་ཁག་གི་འགན་འཁུར་མི་སྣ་100ཡི་མཚན་རྟགས་བཀོད་པའི་ནུས་པ་མཉམ་སྤུངས་དང་གདུང་སེམས་མཉམ་སྐྱེད་ཅེས་པའི་སྙན་ཞུ་ཞིག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པར་ཕུལ་ཡོད་པ་རེད་འདུག། ནི་རྒྱ་ནག་གཞུང་གིས་རྩ་མེད་གཏོང་དགོས་དུས། ད་དེ་ལ་ཡ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཡིན་ནའི་སོ་སོ་འགན་ཡོད་པ་ནང་བཞིན་གྱི་ཅིག་རྒྱ་ནག་གཞུང་ལ་ཡ་ཨ་ནི་ཅིག་གནོན་ཤུགས་ཅིག་སྤྲད། ཨ་ནི་ཅིག་རྒྱལ་སྤྱི་གི་ཐོག་ལ་བོད་ནང་གི་ཛ་དྲག་གི་གནས་སྟངས་དེ་ཅིག་ཁོ་གསལ་འདོན་ཐེར་འདོན་བྱེད་ཐུབ་པའི་ཐོག་ནས་ནུས་པ་ཅིག་འདོན་གི་རེད་བསམ་པའི་ཐོག་ནས་ཨ་ནི་སྙན་ཞུ་དེ་ཕུལ་བའི་རེ་བ་བརྒྱབ་པ་ནང་བཞིན་གྱི་ཅིག་ང་ཚོ་ཚང་མ་ནུས་པ་མཉམ་སྤུངས་བྱས་ནས་ཨ་ནི་མུ་མཐུད་ནས་དེ་གང་ཤུགས་ཀྱིས་རྒྱག་ཐུབ་པ་ཡིན་ན། ཨ་ནི་ཏན་ཏན་དེ་ལ་ཅིག་ང་ཚོས་གནོན་ཤུགས་ཅིག་དང་ཤུགས་རྐྱེན་ཅིག་སྤྲད་ཐུབ་ཀྱི་རེད་བསམ་གྱི་འདུག། དེ་བཞིན་ཉེ་ལམ་རྒྱ་གཞུང་གིས་རྭ་རྒྱ་སློབ་གྲྭ་བཙན་གྱིས་ལས་གཉེར་མཚམས་འཇོག་བྱེད་དུ་བཅུག་པ་དེ་བཞིན་བོད་ནང་གི་དགེ་གཉེར་སློབ་གྲྭ་མང་པོ་སྒོ་བརྒྱབ་ཏུ་བཅུག་པའི་དཔེ་མཚོན་ཡག་ཤོས་དེ་རེད་ལ། དེས་བོད་ཀྱི་ཆོས་དང་སྐད་ཡིག་རིག་གཞུང་དང་བཅས་པ་རྩ་མེད་དུ་གཏོང་བའི་སྲིད་བྱུས་ཡིན་པ་གསུངས་ཤིང་། རྭ་རྒྱ་དགོན་པ་སློབ་གྲྭ་དེ་སྒོ་རྒྱག་ཡ་དེ་སློབ་གྲྭ་གཅིག་སྒོ་རྒྱག་པ་ཙམ་གྱིས་མིན་པ། སྒོ་རྒྱག་ཡ་དེ་ག་རེ་མཚོན་གྱི་རེད་ཟེར་ན། བོད་ཀྱི་ཆོས་དང་རིག་གཞུང་། བོད་མི་རིགས་སྐད་ཡིག་རིག་གཞུང་དེ་དང་མཉམ་དུ་བོད་སྐད་ཡིག་དེ་གི་ཐོག་ལ་ཁུར་བསྡད་པ་བོད་ཀྱི་ནང་ཆོས་དང་དེ་གི་རིག་གཞུང་ལོ་རྒྱུས་དེ་ཚོ་ཚང་མ་དེ་རྒྱ་མི་གིས་རྩ་མེད་བཟོ་ཡ་ཡིན་པ་གི་དེ་འདྲའི་གི་སྲིད་བྱུས་ཀྱི་ལག་ལེན་བྱས་པ་དེ་འབུར་དུ་ཐོན་ཐུབ་པ་དང་གསལ་བོ་ར་འཕྲོད་ཐུབ་པ་ཡིན་ན། ང་ཚོ་མགྲིན་ཚབ་པ་གི་ཚར་རྒྱུ་རེད་ཤག། དེ་མིན་གལ་སྲིད་སློབ་གྲྭ་གཅིག་སྒོ་རྒྱག་པ་རེད་ཟེར་དེ་གཅིག་པོ་སློབ་གྲྭ་གཅིག་སྒོ་རྒྱག་པ་གཅིག་གི་འཛིན་སྐྱོང་གི་གནད་དོན་གཅིག་ལ་ཆགས་པ་ཡིན་ན། དེ་ནི་ང་ཚོ་དཔེ་སླ་བོ་ཞིག་ཆགས་འགྲོ་གི་རེད། གཞན་ཡང་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པས་ཀྱང་འདི་ལྟ་བུའི་ལས་འགུལ་སྤེལ་བཞིན་པ་ནི་དུས་ཀྱི་དགོས་མཁོ་ཡིན་པ་དང་། དེ་མཚུངས་བོད་པའི་ཚོགས་སྒེར་ཚང་མས་ཞིབ་འཇུག་གི་རྩོམ་ཡིག་དང་ཁྱབ་བསྒྲགས། ཞུ་སྐུལ་སོགས་ཀྱི་ལས་འགུལ་རྣམ་པ་འདྲ་མིན་གྱིས་སྤེལ་དགོས་པ་གལ་ཆེ་ཡིན་པ་གསུངས་གནང་སོང་། གཞི་རྩའི་ད་རེས་མཉམ་འབྲེལ་རྒྱལ་ཚོགས་སུ་ཕུལ་བའི་ཞུ་སྙན་དེའི་ཐོག་ནས་དགོས་འདུན་གཙོ་གནད་བཞི་གསལ་སྟོན་གནང་ཡོད་པ་དེ་དག་ཀྱང་། རྒྱ་ནག་གཞུང་གིས་བོད་ནང་དྲག་གནོན་གྱིས་དགེ་གཉེར་སློབ་གྲྭ་ཁག་ལས་གཉེར་མཚམས་འཇོག་བྱེད་དུ་བཅུག་པའི་བྱ་སྤྱོད་མཚམས་འཇོག་དང་། སྒོ་བརྒྱབ་ཟིན་པའི་སློབ་གྲྭ་ཡོངས་རྫོགས་བསྐྱར་དུ་ལས་གཉེར་བྱེད་ཆོག་པའི་འབོད་སྐུལ་ཞུ་རྒྱུ། བོད་ནང་རྒྱ་ནག་གཞུང་གིས་ལག་བསྟར་བྱེད་བཞིན་པའི་གཏན་འཇགས་སློབ་གྲྭའི་ལམ་ལུགས་འཕྲལ་དུ་མཚམས་འཇོག་དགོས་པའི་ཞུ་སྐུལ། བོད་ཀྱི་སྐད་ཡིག་དང་རིག་གཞུང་ཆོས་ལུགས་བཅས་སྲུང་སྐྱོབ་དང་སྦྲགས། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་ཛ་དྲག་གནས་སྟངས་སྐོར་གླེང་སློང་དགོས་པའི་འབོད་སྐུལ། དེ་བཞིན་རྒྱ་ནག་གཞུང་ལ་རྒྱལ་སྤྱིའི་ཤེས་ཡོན་ཐོབ་ཐང་ལ་བརྩི་སྲུང་དང་། དེ་འབྲེལ་གྱི་སྤྱི་ཆིངས་ཁག་ལ་ཁྲིམས་ལྟར་འགན་འཁྲི་ངོས་ལེན་དགོས་པའི་ནན་སྐུལ། ཁྲིམས་འགལ་གྱི་བྱ་སྤྱོད་དག་རྒྱ་ཡན་དུ་མི་གཏོང་བའི་རེ་འདུན་བཅས་བཏོན་གནང་ཡོད་པ་རེད་འདུག། དཀྱིལ་ཤར་ཁུལ་དུ་ཨི་ཟི་རེལ་དང་ཧ་མ་སི་བར་ལ་དམག་འཁྲུག་འབྱུང་བཞིན་པའི་སྐབས་སུ། ཉེ་ཆར་ཡང་ཨི་ཟི་རེལ་དང་ལེ་པ་ནན་ནང་གི་ཧེ་ཛི་བོ་ལ་གཉིས་ཀྱི་བར་ལ་ཟིང་འཁྲུག་ལངས་བཞིན་པ་རེད། གནས་ཚུལ་དེའི་སྐོར་ལ་ད་ལྟ་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཁང་ནང་ཡོད་པའི་གསར་འགོད་པ་ནོར་བུ་བསམ་འཕེལ་ལགས་སུ་བཀའ་འདྲི་ཁག་ཅིག་ཞུ་གི་ཡིན། ནོར་བུ་བསམ་འཕེལ་ལགས། ད་ལྟ་དཀྱིལ་ཤར་ཁུལ་གྱི་གནས་སྟངས་དེ་གསལ་ཤོས་དེ་ག་འདྲ་འདྲ་ཆགས་འདུག། ལགས་རེད། ད་དཀྱིལ་ཤར་མངའ་ཁུལ་གྱི་ནང་ལ་ཡང་གནས་ཚུལ་གསར་ཤོས་འདི། ད་ལྟ་ཧ་མ་སི་དང་ཨི་ཟི་རལ་བར་ལ་ཡང་འཐབ་འཁྲུག་བྱུང་བཞིན་པའི་སྐབས་འདི་ལ་ཡང་ད་རེས་གཟའ་འཁོར་གཅིག་ལྷག་ཙམ་གྱི་དུས་རིང་འདི་ལ་ཡང་རྒྱལ་སྤྱིའི་ཡུལ་ཁག་ཚང་མས་དོ་སྣང་བྱེད་དགོས་ཡ་འདི་ཨ་ནི་ཧེ་ཟི་བོ་ལ་དང་ཨི་ཟི་རལ་བར་ལ་ཡང་འཐབ་འཁྲུག་བྱེད་བཞིན་པ་གནས་ཚུལ་འདི་ཡིས་ཨ་ནི་མངའ་ཁུལ་འདིའི་ནང་ལ་ཡང་འཐབ་འཁྲུག་འདི་རྒྱ་སྐྱེད་འགྲོ་སྲིད་པའི་ཐོག་ལ་ཡང་ད་མངའ་ཁུལ་གྱི་རྒྱལ་ཁབ་ཚོ་གཅིག་པོ་མ་རེད། རྒྱལ་སྤྱིའི་ཡུལ་ཁག་ཚང་མས་འདི་ལ་ཡང་དོ་སྣང་ཆེན་པོ་དང་བློ་འཚབ་ཆེན་པོ་བྱེད་བཞིན་པའི་གནས་ཚུལ་ཅིག་ཆགས་ཤག། འདིའི་སྐོར་འདི་གཟའ་འཁོར་སྔོན་མའི་ནང་བྱུང་བ་འདི་གཟིགས་རོགས་གནང་། ཨི་སི་རལ་གྱི་དྲག་པོའི་མི་སྣ་ཚོས་རེས་གཟའ་ཉི་མའི་ཉིན་མོ་གོ་ལན་རི་རྒྱུད་ས་ཁུལ་འདིའི་ནང་ལ་གཏོར་རྒོལ་བྱས་པ་དེ་ནི་ཧེ་ཟི་བོ་ལ་དྲག་འཐབ་པའི་དྲག་ཆས་ཀྱི་གོ་མཛོད་དང་རྟེན་གཞི་ཁག་གི་ཐོག་ལ་དམིགས་འབེན་བྱས་པ་ཞིག་རེད་ཅེས་བརྗོད་ཀྱི་ཡོད་པ་རེད། ལེ་པི་ནན་གྱི་གཞུང་གཉེར་གསར་ཁང་ཁག་གི་གནས་ཚུལ་སྤེལ་དོན་དུ། རེས་གཟའ་ཉི་མའི་གཏོར་རྒོལ་དེ་ཡིས་མཁར་དངོས་གཏོར་བཤིག་ཚབས་ཆེ་དང་མིར་རྨས་སྐྱོན་ཡང་བྱུང་ཡོད་པ་རེད། འོན་ཀྱང་རེས་གཟའ་སྤེན་པའི་ཉིན་མོ་ལེ་པ་ནན་གྱི་ཕྱོགས་ནས་གཏོར་རྒོལ་དེའི་ནང་ལ་ཕལ་ཆེ་བ་ན་གཞོན་ཐེ་བའི་མི་གྲངས་12་སྲོག་སྐྱོན་བྱུང་ཡོད་པ་དང་། གནས་ཚུལ་འདིའི་རྗེས་སུ་ཨི་སི་རལ་གྱི་དབང་འཛིན་འོག་ཡོད་པའི་གོ་ལན་རི་རྒྱུད་ས་གནས་འདིའི་ནང་ལ་ཌུ་རུས་ཨ་རབ་མི་རིགས་སྟོང་ཕྲག་མང་པོ་འདུ་འཛོམས་བྱས་ཏེ། ད་རེས་དོན་རྐྱེན་འདིའི་ནང་ལ་སྲོག་སྐྱོན་བྱུང་བ་རྣམས་ཀྱི་ཆེད་དུ་ཕུང་མཆོད་བྱེད་སྒོ་ཁག་གི་ནང་ལ་མཉམ་ཞུགས་བྱས་ཡོད་པ་རེད། ཨི་སི་རལ་གྱིས་རེས་གཟའ་སྤེན་པའི་ཉིན་མོ་གཏོར་རྒོལ་དེ་ནི་ཨི་རན་གྱིས་རྒྱབ་སྐྱོར་བྱེད་པའི་ཧེ་ཟི་བྷོ་ལ་དྲག་འཐབ་པའི་སྒྲིག་འཛུགས་དེ་ཡིས་བྱས་ཡོད་པའི་སྐྱོན་འཛུགས་བྱས་ཡོད་ཀྱང་། ཧེ་ཟི་བྷོ་ལ་ཡིས་ད་རེས་ངོས་ལེན་བྱེད་ཀྱི་མེད་པ་རེད། དེའི་བར་ན་ཁ་སང་རེས་གཟའ་ཟླ་བའི་ཉིན་མོ་ཨི་སི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་དང་། དེ་མིན་གཞུང་འབྲེལ་མི་སྣ་གཞན་ཁག་གིས་ཉེ་ཆར་གཏོར་རྒོལ་གྱི་གནས་ཚུལ་དེ་བྱུང་བའི་ས་གནས་མ་ཇལ་ཤམ་སུ་གཟིགས་སྐོར་དུ་ཕེབས་ནས། དོན་རྐྱེན་འདིའི་ནང་ལ་སྲོག་སྐྱོན་བྱུང་བ་རྣམས་ཀྱི་ནང་མི་རྗེས་ཤུལ་ཚོ་ལ་ཐུག་འཕྲད་དང་སེམས་གསོ་གནང་སྟེ། གཏོར་རྒོལ་དེ་ནི་ཧེ་ཟི་བྷོ་ལ་གིས་བྱས་ཡོད་པའི་སྐྱོན་འཛུགས་བསྐྱར་དུ་གནང་ཡོད་པ་རེད། ומדינת ישראל לא תעבור ולא יכולה ཨི་སི་རལ་གྱིས་གནས་ཚུལ་འདི་སྣང་མེད་འཇོག་ཐབས་མེད། ང་ཚོས་འཕྲལ་དུ་བརྡ་ལན་བྱ་རྒྱུ་ཡིན། ད་རེས་གོ་ལན་རི་རྒྱུད་ས་ཁུལ་འདིའི་ནང་ལ་གཏོར་རྒོལ་གྱི་གནས་ཚུལ་འདིའི་རྐྱེན་གྱིས་མངའ་ཁུལ་འདིའི་ནང་ལ་ཨི་སི་རལ་དང་ཧེ་ཟི་བྷོ་ལའི་དབར་ལ་འཐབ་འཁྲུག་དེ་རྒྱ་ཆེར་འགྲོ་སྲིད་པའི་བློ་འཚབ་བྱེད་དགོས་རྐྱེན་ཞིག་ཆགས་ཡོད་པ་རེད། སྔ་ལོའི་ཕྱི་ཟླ་10་པའི་ཚེས་7་གྱི་ཉིན་མོ་ཧ་མ་སི་གིས་ཨི་སི་རལ་གྱི་ཐོག་ལ་གཏོར་རྒོལ་དེ་བྱས་པའི་མཇུག་འབྲས་སུ། གྷ་ཛའི་ནང་ལ་ད་ལྟའི་དམག་འཁྲུག་དེ་འགོ་འཛུགས་བྱས་པ་ནས་བཟུང་། ཨི་སི་རལ་དང་ཧེ་ཟི་བྷོ་ལ་ཡིས་ཨི་སི་རལ་དང་ཧ་མ་སི་གི་དབར་ལ་ས་མཚམས་ཁུལ་དུ་ཕན་ཚུན་གཏོར་རྒོལ་གྱི་གནས་ཚུལ་དེ་དག་མུ་མཐུད་བྱུང་ཡོད་པ་རེད། གོ་ལན་རི་རྒྱུད་ས་གནས་འདི་ནི་དེ་སྔ་1967་གྱི་ལོ་ལ་ཨི་སི་རལ་དང་ཨ་རབ་རྒྱལ་ཁབ་ཁག་གི་དབར་ལ་དམག་འཁྲུག་དེའི་སྐབས་སུ། ཨི་སི་རལ་གྱིས་ས་ཁུལ་འདི་སི་རི་ཡའི་དབང་འོག་ནས་དབང་འཛིན་བྱས་པ་ནས་བཟུང་། གོ་ལན་རི་རྒྱུད་ཀྱི་མ་ཇི་དལ་ཤམ་ས་གནས་འདིའི་མི་མང་ཕལ་ཆེ་བས་ཨི་སི་རལ་གྱི་ནང་ལ་ས་གནས་གྲོང་མིའི་ཐོབ་ཐང་ཡོད་ཀྱང་། ཨི་སི་རལ་གྱི་སྤྱི་འབངས་མི་སེར་དུ་ངོས་ལེན་རྩ་བ་ནས་བྱས་མེད་པ་རེད། ལགས་སེ། ནོར་བུ་བསམ་འཕེལ་ལགས། ད་ལྟ་ཧེ་ཟི་བྷོ་ལ་དང་ཨི་སི་རལ་བར་ལ་དྲག་འཛིང་བྱུང་དགོས་པའི་རྒྱུ་རྐྱེན་དང་དེ་གི་ལོ་རྒྱུས་ཀྱི་རྒྱབ་ལྗོངས་དེ་ག་འདྲ་ནས་ཅིག་ཡིན་རེད། ཚེ་རིང་དབང་མོ་ལགས། ལགས་རེད། ད་ལྟ་ཨི་སི་རལ་དང་ཧེ་ཟི་བྷོ་ལ་གཉིས་ཀྱི་དབར་ལ་ཡ་འཐབ་འཁྲུག་ད་ལྟ་བྱུང་བཞིན་པའི་གི་གནས་ཚུལ་འདིའི་གི་འབྱུང་རྐྱེན་འདི་སྔ་ལོ་སྤྱི་ཟླ་10་པའི་ཚེས་7་གྱི་ཉིན་མོ་ཨ་ནི་གྷ་ཛའི་ནང་ལ་ཡ་ཧ་མ་སི་སྒྲིག་འཛུགས་ཀྱིས་ད་ལྟ་ཨི་སི་རལ་གྱི་ཐོག་ལ་ཡ་གཏོར་རྒོལ་བྱས་པའི་རྐྱེན་གྱིས་དེའི་རྗེས་ལ་ཨ་ནི་འཕྲལ་དུ་ཨ་ནི་ཧེ་ཟི་བྷོ་ལ་སྒྲིག་འཛུགས་འདི་གིས་ཨ་ནི་གྷ་ཛའི་ནང་གི་པེ་ལེ་སི་ཐན་བ་ཚོ་དང་ད་ག་ནང་བཞིན་ཁོང་ཚོའི་མཐུན་ཕྱོགས་ཡིན་པ་ཧ་མ་སི་སྒྲིག་འཛུགས་ལ་རྒྱབ་སྐྱོར་གྱི་ཆེད་དུ་ཡིན་ཟེར་བྱས་ཨ་ནི་ལེ་པ་ནན་གྱི་ས་མཚམས་ཀྱི་ཐོག་ནས་ཡ་ད་ལྟ་ཨི་སི་རལ་གྱི་ཐོག་དང་ཁོ་གཉིས་ཕྱོགས་གཉིས་ཀྱི་དབར་ལ་ཡ་འཐབ་འཁྲུག་དེ་འདི་ནས་འགོ་བཙུགས་པ་ཞིག་རེད། ད་འདུག་སེ་བལྟས་པ་ཡིན་ན་ག་རེ། ད་ལྟ་ཧེ་ཟི་བྷོ་ལ་དང་ཨི་སི་རལ་བར་གྱི་འཐབ་འཁྲུག་འདི་ཨ་ནི་གྷ་ཛའི་གནས་ཚུལ་འདི་དང་འབྲེལ་བ་ཡོད་པ་ལྟ་བུ་ཞིག་ཆགས་ཡོད། དེ་ཡིན་ནའི་དེ་འབྱུང་རྐྱེན་པ་ད་ལོ་རྒྱུས་ཀྱི་ཐོག་ནས་ཕར་དེད་པ་ཡིན་ན་རྒྱབ་ལྗོངས་དེ་དེ་ལས་གཏིང་ཟབ་པ་དང་རིང་བ་ཞིག་ཡོད་པ་ཞིག་རེད། ད་ག་རེ་ཟེར་ན་ཐོག་མར་རྩ་བའི་ད་ལྟ་དཀྱིལ་ཤར་མངའ་ཁུལ་གྱི་ནང་ལ་ཨི་སི་རལ་དང་ཧ་མ་སི་གི་བར་ལ་འཐབ་འཁྲུག་རེད། ད་ག་ནང་བཞིན་སྤྱི་ཡོངས་ཀྱི་འཐབ་འཁྲུག་འབྱུང་རྐྱེན་འདི་ཚོ་ཚང་མ་ད་འབྱུང་ཁུངས་མཐའ་ལ་གཏུགས་པ་ཡིན་ན་1948་ཀྱི་ལོ་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲོས་ཆོད་དང་ད་ག་ནང་བཞིན་ནུབ་ཕྱོགས་པའི་སྟོབས་ཆེན་རྒྱལ་ཁབ་ཁག་གི་རྒྱབ་སྐྱོར་གྱི་ཐོག་ནས་ཨ་ནི་སྐབས་དེ་དུས་དབྱིན་ཇིའི་དབང་སྒྱུར་འོག་ཡོད་པའི་པེ་ལེ་སི་ཐན་གྱི་ས་ཐོག་འདིའི་ཐོག་ལ་ཨི་སི་རལ་གྱི་རྒྱལ་ཁབ་དེ་བཙུགས་པ་ནས་བཟུང་བྱས་ཨ་ནི་ཨི་སི་རལ་དང་ཨ་རབ་ཀྱི་རྒྱལ་ཁབ་ཁག་བར་ལ་ཡང་དམག་འཁྲུག་ཨ་ནི་མུ་མཐུད་ནས་བྱུང་བྱས་ཕན་ཁང་དེ་འདྲ་གི་གནས་ཚུལ་རིམ་པ་བྱུང་ཡོད་རེད། ནས་དམག་འཁྲུག་དེ་ཚོའི་མཇུག་འབྲས་འདི་ལ་ཡང་ཨི་སི་རལ་གྱིས་ནི་པེ་ལེ་སི་ཐན་གྱི་ད་ལྟ་མཐའ་འཁོར་དུ་ཡོད་པའི་ཨ་རབ་ཀྱི་རྒྱལ་ཁབ་མང་པོ་ཅིག་ནས་ཡང་ས་ཁུལ་དེ་ཚོ་རིམ་པས་དབང་འཛིན་བྱས་པའི་གནས་ཚུལ་དེ་འདྲ་བྱུང་བ་མཇུག་འབྲས་དེ་ད་རེས་ད་ལྟ་གཟའ་འཁོར་སྔོན་མའི་ནང་ལ་གནས་ཚུལ་བྱུང་སའི་ས་ཆ་དེ་གོ་ལན་རི་རྒྱུད་ཀྱི་ད་ལྟ་མ་ཇི་དལ་ཤམ་ཟེར་བའི་ས་ཆ་དེའི་འབྱུང་ཁུངས་དང་གང་ཅི་ཚང་མའི་ཐོག་ནས་ཡ་ད་འབྱུང་ཁུངས་གཙོ་བོ་དེ་ག་པར་ཐུག་གི་ཡོད་རེད་ཟེར་ན། ད་འདས་པའི་གནས་ཚུལ་བར་ཐག་རིང་པོ་མ་ཕྱིན་པ་བྱས་1967་གྱི་ལོ་ལ་ཡ་ཨི་སི་རལ་དང་ཧ་མ་སི་ཨི་སི་རལ་དང་ཨ་ནི་པའི་ཨ་རབ་ཀྱི་རྒྱལ་ཁབ་གཙོ་བོ་ད་དེ་དུས་ཨི་ཇིབ་དང་ཇོར་ཌན་སི་རི་ཡ་གིས་གཙོས་པའི་ཨ་རབ་ཀྱི་མཐུན་ཕྱོགས་རྒྱལ་ཁབ་ཁག་དང་ཨི་སི་རལ་བར་ལ་དམག་འཁྲུག་བྱུང་བའི་སྐབས་དེ་དུས་ཨ་ནི་ཨི་སི་རལ་གྱིས་ད་ལྟ་སི་རི་ཡའི་གོ་ལན་རི་རྒྱུད་ས་ཁུལ་འདི་དང་ཨ་ནི་ཨི་ཇིབ་ཀྱི་གྷ་ཛ་ལུང་གཤོང་དང་ད་ག་ནང་བཞིན་ས་ཁུལ་དེ་གའི་དབང་འཛིན་བྱས་པའི་གནས་ཚུལ་འདི་ནས་འབྱུང་རྐྱེན་ད་དེ་འདི་འདྲ་བྱུང་བ་ཅིག་རེད། ཡིན་ནའི་ད་ཧེ་ཟི་བྷོ་ལ་གི་སྒྲིག་འཛུགས་འདི་དང་ད་ལྟ་ཨི་སི་རལ་བར་ལ་འཐབ་འཁྲུག་འདིའི་འབྱུང་རྐྱེན་གཙོ་བོ་དེ་ཧེ་ཟི་བྷོ་ལ་ཟེར་སྒྲིག་འཛུགས་འདི་ཨ་ནི་ཨི་སི་རལ་གྱིས་1981་གི་ལོ་ལ་ཡ་ཨ་ནི་ལེ་པ་ནན་གྱི་ཐོག་ལ་ཡ་བཙན་འཛུལ་བྱས་པའི་རྐྱེན་གྱིས་ཨ་ནི་ཨི་རན་གྱི་ད་ལྟ་གསར་བརྗེའི་སྲུང་དམག་ཟེར་ཡ་སྒྲིག་འཛུགས་འདི་གིས་ཨ་ནི་ཧེ་ཟི་བྷོ་ལ་དེ་སྒྲིག་འཛུགས་འདི་གསར་འཛུགས་བྱས་བྱས་ཨ་ནི་ད་ལྟ་ཨི་སི་རལ་གྱི་དཔུང་དམག་ལ་ཡ་ཁ་གཏད་འཐབ་རྩོད་བྱེད་ཡ་གི་ཆེད་དུ་སྒྲིག་འཛུགས་འདི་གསར་འཛུགས་བྱས་པའི་གི་འདི་འདྲའི་སྒྲིག་འཛུགས་ཅིག་རེད། ཨ་ནི་དེ་ནས་བཟུང་བྱས་1982་ཀྱི་ལོ་ལ་སྒྲིག་འཛུགས་འདི་གསར་འཛུགས་བྱས་པ་ཞིག་རེད། ཨ་ནི་དེ་ནས་བཟུང་བྱས་ད་ཧེ་ཟི་བྷོ་ལ་དང་ཨི་སི་རལ་བར་ལ་ཡ་འཐབ་འཁྲུག་འདི་མུ་མཐུད་བྱུང་བའི་འདས་པའི་ལོ་རྒྱུས་ཀྱི་འབྱུང་ཁུངས་བྱས་པ་ཡིན་ན་འདི་འདྲ་ཅིག་རེད་ལགས། ལགས་སེ། ཐུགས་རྗེ་གནང་ནོར་བུ་བསམ་འཕེལ་ལགས། ད་ལྟ་མུ་མཐུད་ནས་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། རེས་གཟའ་ཟླ་བའི་ཉིན་ལ་ཝེ་ནེ་ཛུ་ཝེ་ལ་འོས་བསྡུ་ལྷན་ཁང་གིས་སྲིད་འཛིན་ལས་ཐོག་མ་ཌུ་རོ་ལ་འོས་བསྡུ་གི་རྒྱལ་ཁ་ཐོབ་ཡོད་ཚུལ་ཕྱིར་བསྒྲགས་བྱས་ཡོད་པ་དེ་ལ། སྲིད་འཛིན་མ་ཌུ་རོ་རང་ཉིད་ཀྱིས་ངོས་ལེན་བྱས་ཡོད་ཀྱང་། ཁོང་གི་ཁ་གཏད་སྲིད་དོན་ཚོགས་པའི་སྲིད་འཛིན་འོས་མི་གྷོན་ཛ་ལེ་སི་གིས་སོ་སོ་ལ་ཕམ་ཡོད་པ་ངོས་ལེན་བྱས་མེད་པ་མ་ཟད། གྷོན་ཛ་ལེ་སི་དང་ཁོང་གི་ཕྱོགས་གཏོགས་ཚོས་ཁོ་ཚོས་ཤེས་རྟོགས་བྱུང་བའི་འོས་བསྡུའི་མཇུག་འབྲས་70%ནང་ནས་གྷོན་ཛ་ལེ་སི་ལ་འོས་གྲངས་ས་ཡ་6ལྷག་ཙམ་ཅིག་ཐོབ་ཡོད་པ་དང་། སྲིད་འཛིན་ལས་ཐོག་མ་ཌུ་རོ་ལ་འོས་གྲངས་ས་ཡ་2ཙམ་ལས་ཐོབ་མེད་པའི་རྐྱེན་གྱིས། འོས་བསྡུའི་མཇུག་འབྲས་དེ་རྫུན་མ་ཡིན་པ་བརྗོད་དེ། ད་ལྟ་སྲིད་འཛིན་ལས་ཐོག་མ་ཌུ་རོ་ལ་འོས་བསྡུའི་རྒྱལ་ཁ་ཐོབ་པ་ལ་ངོ་རྒོལ་བྱེད་མཁན་ཚོས་རྔམ་སྟོན་ཁྲོད་གཞི་རྒྱ་ཆེན་པོ་བྱེད་བཞིན་པ་རེད། དེ་བས་ཨ་མི་རི་ཁའི་གཞུང་གིས་ཝེ་ནེ་ཛུ་ཝེ་ལ་འོས་བསྡུའི་མཇུག་འབྲས་ལ་བློ་འཚབ་བསྟན་ཡོད་པའི་གནས་ཚུལ་ཞིག་བསོད་ནམས་དབྱངས་འཛོམས་ལགས་ནས་ཕྱོགས་སྒྲིག་སྙན་སྒྲོན་ཞུ་གནང་གི་རེད། ལྷོ་ཨ་མི་རི་ཀའི་ཝེ་ནེ་ཛུ་ཝེ་ལའི་རྒྱལ་ཁབ་ཀྱི་སྲིད་འཛིན་འོས་མི་གཉིས་ཀས་རང་ཉིད་ལ་རྒྱལ་ཁ་ཐོབ་ཚུལ་བརྗོད་ཡོད། འོས་བསྡུར་དྲང་བདེན་མ་ཡིན་པ་དང་འཚེ་བའི་དོན་རྐྱེན་ཁག་ཅིག་བྱུང་འདུག་གཟའ་ཟླ་བའི་ཉིན་རྒྱལ་ཁབ་ཀྱི་འོས་བསྡུ་ལྷན་ཁང་གིས་སྲིད་འཛིན་ནི་ཁོ་ལཱས་མ་ཌུ་རོ་ལ་འོས་ཤོག་51%ཐོབ་ནས་སྲིད་འཛིན་ཐེངས་གསུམ་པ་ཆགས་རྒྱུ་གསལ་བསྒྲགས་བྱས་ཡོད། འོན་ཀྱང་འོས་འཕེན་པའི་བསམ་ཚུལ་ཕྱོགས་བསྡོམས་མང་པོ་ལྟར་ན་ཕྱོགས་འགལ་ཚོགས་པའི་འོས་མིར་རྒྱལ་ཁ་ཐོབ་རྒྱུ་ཡིན་པ་རེད། དེ་ནས་རྒྱལ་ས་ཁ་ར་ཁ་སི་གི་སྲིད་འཛིན་ཕོ་བྲང་ནས་མ་ཌུ་རོ་ཡིས་རང་ཉིད་ལ་རྒྱལ་ཁ་ཐོབ་ཡོད་ཅེས་གསལ་བསྒྲགས་བྱས་ཡོད། འོས་བསྡུ་ལྷན་ཁང་གིས་ཁ་སང་འོས་ཤོག་80%ལྷག་རྩིས་ཚར་ཡོད་པ་ལྟར་ན། ཁ་གཏད་འོས་མི་ཨེޑ་མོན་ཌོ་གོན་ཛ་ལེས་ལ་འོས་ཤོག་44%ཐོབ་ཡོད་རེད་ཅེས་བརྗོད་ཡོད། འོས་བསྡུའི་ཞིབ་ཕྲའི་གནས་ཚུལ་བསྡུ་ལེན་གྱི་འཕྲུལ་ཆས་གནོད་སྐྱོན་བྱུང་ནས་གྲུབ་འབྲས་གསལ་བསྒྲགས་བྱེད་རྒྱུ་འགོར་བ་རེད་ཅེས་བརྗོད་འདུག་ཕྱོགས་འགལ་ཚོགས་པའི་འགོ་ཁྲིད་མ་རི་ཡ་ཡིས་གོན་ཛ་ལེས་ལ་འོས་ཤོག་70%ཐོབ་ནས་རྒྱལ་ཁ་ཆེན་པོ་ཐོབ་ཡོད་རེད་ཅེས་བརྗོད་འདུག་རང་ལོ་74སོན་པ་སྲིད་འཛིན་འོས་མི་གོན་ཛ་ལེས་ཀྱིས་འོས་བསྡུའི་ནང་རང་ཉིད་ཕམ་པ་ངོས་ལེན་གནང་མེད། འོན་ཀྱང་ཁོང་གི་རྒྱབ་སྐྱོར་བ་རྣམས་ཀྱིས་སྲང་ལམ་དུ་ཐོན་ནས་དྲག་པོ་བྱེད་རྒྱུ་མེད་རེད་ཅེས་གསལ་པོ་བརྗོད་འདུག Nuestro mensaje. ང་ཚོས་སྒྲིང་འཇགས་དང་ཞི་བདེ་བྱེད་རྒྱུའི་ལངས་ཕྱོགས་ལ་འགྱུར་བ་ཕྱིན་མེད། ཝེ་ནེ་ཛུ་ལའི་མི་མང་ཆེ་བས་དེ་ལྟར་འདོད་ཀྱི་ཡོད་པ་ང་ཚོས་ཤེས་ཀྱི་ཡོད། ང་ཚོས་མུ་མཐུད་དུ་འཐབ་རྩོད་བྱེད་རྒྱུ་ཡིན། ཝེ་ནེ་ཛུ་ལའི་མི་མང་གི་འདོད་དོན་མི་འགྲུབ་བར་དུ་ང་ཚོས་མཚམས་འཇོག་བྱེད་རྒྱུ་མིན་ཞེས་བརྗོད་འདུག་ཕྱོགས་འགལ་ཚོགས་པས་ཟེར་ན། འོས་བསྡུ་ལྷན་ཁང་ནི་རང་དབང་ཅན་གྱི་སྡེ་ཚན་ཞིག་ཡིན་དགོས་ཀྱི་ཡོད་ཀྱང་། གཞུང་གི་ལག་པ་གཡས་པ་ལྟ་བུ་བྱེད་ཀྱི་ཡོད་ཚུལ་བརྗོད་ཡོད། འོས་འཕེན་པའི་འོས་ཤོག་བླུགས་པའི་རྗེས་ཀྱི་བསམ་ཚུལ་ཕྱོགས་བསྡོམས་དཔེར་ན། Edison Research་ནང་ལ་གོན་ཛ་ལེས་ལ་འོས་ཤོག་65%ཐོབ་རྒྱུ་དང་། མ་ཌུ་རོ་ལ་འོས་ཤོག་31%ཐོབ་རྒྱུ་སྔོན་དཔག་བྱས་ཡོད། ཡང་Meganalisis་གིས་སྔོན་དཔག་བྱས་པ་ལྟར་ན། གོན་ཛ་ལེས་ལ་འོས་ཤོག་65%དང་། མ་ཌུ་རོ་ལ་འོས་ཤོག་14%ཐོབ་རྒྱུ་སྔོན་དཔག་བྱས་ཡོད་པ་རེད། We applaud the Venezuelan people. ཊོ་ཀིའོ་ནས་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་གྱིས་འོས་བསྡུའི་གྲུབ་འབྲས་ཞིབ་ཕྲ་ཡོངས་བསྒྲགས་གནང་དགོས་ཀྱི་རེད་གསུངས་ཡོད། We have serious concerns. མི་མང་གི་འོས་ཤོག་དང་མི་མང་གི་འདོད་དོན་མཚོན་ཐུབ་ཀྱི་མེད་པར་བློ་འཚབ་ཆེན་པོ་ཡོད་ཅེས་བརྗོད་འདུག་རྒྱལ་ཁའི་གཏམ་བཤད་ནང་མ་ཌུ་རོ་ཡིས་ཕྱི་རྒྱལ་ཁབ་ཀྱི་ཐེ་བྱུས་ལ་སྐྱོན་བརྗོད་བྱས་ཡོད། Y cuando hubo el debate que Donald Trump denunció que ཌོ་ནལ་ཊམ་གྱིས་འོས་ཤོག་རྐུ་མ་ཤོར་སོང་ཟེར་ནས་འོས་བསྡུར་ངོས་ལེན་མེད་པ་བཤད་དུས་ང་ཚོས་དེར་ཐེ་བྱུས་བྱས་མྱོང་མེད། ང་ཚོས་ཁོང་ཚོར་འདི་བྱས་འདི་མ་བྱས་ལབ་མྱོང་མེད། དེ་ནི་ཨ་མི་རི་ཀའི་ནང་ཁུལ་གྱི་གནད་དོན་རེད། རང་ཉིད་ཝེ་ནེ་ཛུ་ལའི་བོ་ལི་ཝར་ཡན་སྤྱི་མཐུན་གྱི་སྲིད་འཛིན་ཡིན་པར་བརྟེན། གཞན་གྱིས་ང་ཚོའི་རྩ་ཁྲིམས་དང་གཞུང་གི་ལྷན་ཁང་ཁག་ཝེ་ནེ་ཛུ་ལའི་མངའ་ཁོངས་ལ་གུས་ཞབས་བྱེད་དགོས་ཀྱི་རེད་ཞུ་རྒྱུ་ཡིན། Respeto. X་འམ་ཊུའི་ཊར་གྱི་སྟེང་ལ་ཕྱོགས་འགལ་ཚོགས་པའི་འགོ་ཁྲིད་གོན་ཛ་ལེས་ཀྱིས་དམག་སྡེ་ཚན་པའི་འོས་བསྡུའི་གྲུབ་འབྲས་ངོ་མར་ངོས་ལེན་བྱས་ཏེ། ལོ་རྒྱུས་ཀྱི་ཁ་ཕྱོགས་ཡང་དག་པའི་ཕྱོགས་སུ་ལངས་རྒྱུ་ཁྱེད་ཚོར་གོ་སྐབས་དང་དུས་ཚོད་ནི་ད་ལྟ་རེད་ཅེས་བརྗོད་འདུག་དམག་སྤྱི་ཚོས་གཞུང་དང་ཁ་བྲལ་འགྲོ་རྒྱུའི་རྣམ་འགྱུར་དང་བརྡ་ལན་ཡོངས་གྲགས་ལ་མཐོང་རྒྱུ་མེད་པ་རེད། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་འཛོམས་ཡིན། ཨ་མི་རི་ཀའི་དམངས་གཙོའི་སྲིད་དོན་ཚོགས་པའི་མི་ཚོས་གལ་ཏེ་སྲིད་འཛིན་ཟུར་པ་ཊམ་ཕུ་བསྐྱར་དུ་སྲིད་འཛིན་ལ་འདེམས་ཐོན་བྱུང་བ་ཡིན་ན། ཁོང་གིས་དམངས་གཙོའི་ལམ་ལུགས་རྩ་གཏོར་གཏང་རྒྱུ་རེད་ཅེས་ཉེན་བརྡ་བཏང་ཡོད་པ་རེད། འོན་ཏེ་ཊམ་གྱིས་གལ་ཏེ་ཁོང་རང་ཉིད་རིང་མིན་སྤྱི་ཟླ་11པའི་ནང་དུ་འདེམས་ཐོན་བྱུང་མ་ཐུབ་པ་ཡིན་ན། དམངས་གཙོའི་ལམ་སྲོལ་དེ་བཞིན་མཇུག་སྒྲིལ་རྒྱུ་རེད་ཅེས་བརྗོད་ཡོད་པ་རེད། དེས་ན་ཨ་མི་རི་ཀའི་སྲིད་འཛིན་ལ་དམངས་གཙོའི་ལམ་སྲོལ་རྩ་གཏོར་གཏང་རྒྱུའི་དབང་ཚད་ཡོད་མེད་སྐོར་གྱི་གནས་ཚུལ་ཞིག་གཤམ་ལ་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཁས་དབང་གསུམ་དབྱེ་འཛུགས་བྱས་པའི་དམངས་གཙོའི་ཀ་བ་གསུམ་ལྡན་གྱི་རྩ་ཁྲིམས་གཏན་འབེབས་གནང་ཡོད་པ་དེའི་ནང་དུ། ཨ་མི་རི་ཁའི་འཛིན་སྐྱོང་གཞུང་དང་གྲོས་ཚོགས་གོང་འོག་གིས་གྲུབ་པའི་ཁྲིམས་འཛུགས་སྡེ་ཚན། དེ་བཞིན་ཆེས་མཐོའི་ཁྲིམས་ཁང་དང་ཁྲིམས་ཁང་གཞན་ཚོས་གྲུབ་པའི་ཁྲིམས་འཛིན་སྡེ་ཚན་གསུམ་གྱི་བར། གཅིག་གིས་གཅིག་ལ་ཚོད་འཛིན་དང་ལྗིད་མཉམ་སྟངས་འཛིན་བྱེད་པའི་ལམ་ལུགས་གཏན་འབེབས་གནང་ཡོད་པ་དེ་ནི། ཨ་མི་རི་ཁའི་དམངས་གཙོའི་ལམ་ལུགས་ཀྱི་སྲོག་རྩ་ལྟ་བུ་ཆགས་ཡོད་པ་རེད། We are navigating somewhat uncharted waters because ང་ཚོས་མ་ཤེས་པའི་ཁྱབ་ཁོངས་འགའ་ཤས་ཤེས་རྒྱུ་ལ་འབད་བརྩོན་བྱེད་ཀྱི་ཡོད། རྒྱུ་མཚན་ནི་གལ་སྲིད་ཊམ་ཕུ་བསྐྱར་དུ་འདེམས་ཐོན་བྱུང་བ་ཡིན་ན། ཁོང་གིས་ཏན་ཏན་དེ་སྔོན་སྲིད་འཛིན་ཟུར་པ་ཚོ་ལས་བརྒལ་ནས། ཁོ་ཚོས་སྙོབ་མེད་པའི་ཁྱབ་ཁོངས་མང་པོ་ཞིག་གི་ནང་དུ་སྙོབ་ཐབས་བྱེད་ཀྱི་རེད། སྲིད་འཛིན་ཟུར་པ་ཊམ་གྱིས་གལ་ཏེ་ཁོང་རང་ཉིད་སྲིད་འཛིན་ལ་འདེམས་ཐོན་བྱུང་ན། ཁོང་སྲིད་འཛིན་གྱི་གོ་གནས་བཞེས་རྗེས། སྒེར་གཅོད་པ་ཉི་མ་གཅིག་ལས་བྱེད་འདོད་མེད་ཅེས་བརྗོད་ཡོད་ཀྱང་། གལ་ཏེ་ཁོང་འབྱུང་འགྱུར་སྲིད་འཛིན་གྱི་དབང་ཚད་ལས་བརྒལ་བ་ཡིན་ན། གནས་སྟངས་ག་འདྲ་ཆགས་ཀྱི་ཡོད་དམ་ཞེ་ན། If the allegation is that one branch is just simply going to སྡེ་ཚན་གཅིག་གི་སྐྱོན་འཛུགས་ལ་བརྟེན་ནས་ ནས་དབང་གསུམ་དབྱེ་འཛུགས་ཀྱི་ལམ་ལུགས་དེ་ལ་སྟབས་བདེའི་ཐོག་ནས་རྡོག་རྫིས་བཏང་པ་ཡིན་ན། དྲང་མོ་ཞུས་ན་ང་ཚོའི་ད་ཡོད་ཀྱི་སྒྲོམ་གཞི་དེས་གནས་སྟངས་དེ་འདྲ་ལ་གདོང་ལེན་བྱེད་ཐུབ་མིན་དེ་བཤད་ཁག་པོ་ཆགས་ཡོད་པ་རེད་ཅེས་བརྗོད་འདུག། System is strong enough. དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ལྕམ་ཀ་མ་ལ་ཧེ་རི་སི་ཡིས་ཁྲོམ་གྱིས་སྒེར་གཅོད་བྱེད་འདོད་ཡོད་པའི་གཏམ་བརྗོད་སྤེལ་ཡོད་པ་དང་། ཨ་མི་རི་ཀའི་དམངས་གཙོ་ལ་ཉེན་ཁ་བཟོ་གི་ཡོད་པ་བརྗོད་འདུག། དེ་བཞིན་དམངས་གཙོ་ཚོགས་པས་ཁྲོམ་གྱིས་དེ་སྔོན་2020ལོའི་འོས་བསྡུའི་མཇུག་འབྲས་དང་། དེའི་རྗེས་2021ལོའི་སྤྱི་ཟླ་དང་པོའི་ཚེས་6ཉིན་གྲོས་ཚོགས་ལ་གཏོར་རྒོལ་ཐེབས་པའི་དོན་རྐྱེན་སོགས་ལ་ངོས་ལེན་བྱེད་འདོད་མེད་པ་རེད་ཅེས་བརྗོད་འདུག། Ours is a fight for freedom. ང་ཚོའི་འཐབ་རྩོད་ནི་རང་དབང་གི་ཆེད་དུ་རེད། ང་ཚོས་དཀའ་ལས་བརྒྱབ་ནས་ཐོབ་པའི་རང་དབང་དང་ཐོབ་ཐང་ཁག་ལ་ཕྱོགས་ཡོངས་ནས་རྡོག་རྫིས་བཏང་ཡོད་པ་དེ་ཨ་མི་རི་ཀའི་རྒྱལ་ཡོངས་མི་མང་ཚང་མས་མཐོང་ཡོད་རེད་ཅེས་བརྗོད་འདུག། Freedoms and rights. They keep saying he's a threat. ཁོ་ཚོས་ག་དུས་ཡིན་ན་ཡང་ངས་དམངས་གཙོ་ལ་ཉེན་ཁ་བཟོ་གི་འདུག་ཅེས་བཤད་ཀྱི་ཡོད་རེད། དྲང་མོ་བཤད་ན་ངས་དམངས་གཙོ་ལ་ག་རེ་བྱས་སོང་། བདུན་ཕྲག་གོང་མར་ངས་དམངས་གཙོ་ཡི་ཆེད་དུ་མདེའུ་གཅིག་བཀག་པ་ཡིན་ཞེས་བརྗོད་འདུག། ཡང་འོས་འཕེན་པ་འགའ་ཤས་ཤིག་གིས་དམངས་གཙོར་གཏོར་རྒོལ་ཡོད་པའི་བཤད་ཚུལ་དེ་ལ་མོས་མཐུན་མེད་པ་རེད། I was talking བདུན་ཕྲག་གོང་མའི་ངས་མི་ཞིག་དང་སྐད་ཆ་བཤད་དུས། མི་དེ་ཡིས་ཁྱེད་རང་ཁྲོམ་གྱིས་དམངས་གཙོ་གཏོར་བརླག་གཏོང་གི་ཡོད་པའི་གཏམ་འཆལ་མང་པོ་ཞིག་གོ་ཡོད་རེད་དེ། ཁོང་གིས་དེ་འདྲ་བྱས་ཡོད་མ་རེད་ཅེས་བརྗོད་འདུག། There's some རང་དབང་ཅན་གྱི་འོས་འཕེན་པ་འགའ་ཤས་ཤིག་གིས་དམངས་གཙོའི་སྒྲོམ་གཞི་དེ་ལས་ཀ་ཡག་པོ་བྱེད་ཀྱི་ཡོད་པ་དང་། སྲིད་དབང་རྩིས་སྤྲོད་བྱས་པ་དེ་ཡང་ཡག་པོ་བྱུང་སོང་བས་རྣམ་དག་དགོས་ཀྱི་མ་རེད་བསམ་གྱི་ཡོད་རེད། སྲིད་དོན་དབྱེ་ཞིབ་པ་ཝེ་ལན་ཌེ་གིས་མི་མང་གི་དགའ་བསུ་ཆེན་པོ་ཡོད་པའི་འགོ་ཁྲིད་ཅིག་གིས་དམངས་གཙོ་རྩ་བརླག་གཏོང་སྲིད་ཀྱི་མ་རེད་ཅེས་བརྗོད་འདུག། Only happens དམངས་གཙོ་ཡི་ཞན་ཆ་ངོ་མ་ཞིག་དང་དམིགས་བསལ་གྱི་གོ་སྐབས་ཤིག་མཉམ་དུ་འཛོམས་པ་ཡིན་ན་མ་གཏོགས། དམངས་གཙོ་རྩ་དོན་འགྲོ་སྲིད་ཀྱི་མ་རེད། ཨ་རིའི་ནང་ལ་གནས་ཚུལ་དེ་འདྲ་ཡོང་སྲིད་ཀྱི་མ་རེད་བསམ་གྱི་འདུག། Those conditions really don't apply. གཞན་ཝེ་ལན་ཌེ་གིས་སྲིད་འཛིན་ཞིག་གིས་སྲིད་དབང་སྒེར་གཅོད་བྱ་རྒྱུ་ལ་ཚོད་འཛིན་དང་ཚད་བཀག་མང་པོ་ཡོད་རེད་ཅེས་བརྗོད་འདུག། American democracy ཨ་རིའི་དམངས་གཙོ་ནི་སྟོབས་ཆེན་པོ་དང་མཉེན་ཆ་ལྡན་པ་ཞིག་རེད། ཨ་མི་རི་ཀའི་མི་མང་དང་གཞུང་གི་ལས་ཀྱི་སྣེ་མོ་བ་ཚོས་རང་ཉིད་ཀྱི་སྒྲིག་འཛུགས་ལ་རྗེས་སུ་ཡི་རངས་དང་འགན་འཁུར་ཡོད་པའི་ཐོག་ནས་ཕྱག་ལས་གནང་གི་ཡོད་རེད། Institutional duties. ཝེ་ལན་ཌེ་གིས་རྒྱལ་ཁབ་ཀྱི་དབུ་ཁྲིད་ཅིག་ལ་མི་མང་གི་རྒྱབ་སྐྱོར་ཚད་དེ་བརྒྱ་ཆ་70ལས་བརྒལ་དུས་གཞི་ནས་དམངས་གཙོ་ལ་དོ་ཕོག་འགྲོ་རྒྱུའི་ཉེན་ཁ་ཡོད་རེད་ཅེས་བརྗོད་འདུག། ཁྲོམ་ལ་སྲིད་འཛིན་གྱི་དུས་ཡུན་ནང་དུ་རྒྱབ་སྐྱོར་གྱི་ཚད་མཐོ་ཤོས་བརྒྱ་ཆ་49ལ་སླེབས་མྱོང་ཡོད་པ་དང་། བྷའི་ཌེན་ལ་རྒྱབ་སྐྱོར་གྱི་ཚད་མཐོ་ཤོས་བརྒྱ་ཆ་57ལ་སླེབས་མྱོང་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་ར་མོ་ཁོ་གིས་བཏང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ཨ་མི་རི་ཀས་འཇར་མ་ནི་ནང་དུ་མེ་ཤུགས་འཕུར་མདེལ་འགྲེམས་འཇོག་བྱ་རྒྱུ་གི་འཆར་གཞི་བཏོན་པ་དང་འབྲེལ་ནས། ཨུ་རུ་སུའི་སྲིད་འཛིན་ཕུའུ་ཏིན་གྱིས་དེ་མཚུངས་ཡ་ལན་སློང་རྒྱུ་གི་ལན་འདེབས་བྱས་ཡོད་པ་རེད། ཨ་མི་རི་ཀ་དང་ཨུ་རུ་སུ་ཕྱོགས་གཉིས་ཀྱིས་གྲང་དམག་སྐབས་སུ་བཀག་འགོག་བྱས་ཟིན་པའི་མཚོན་ཆ་ཁག་ཅིག་ད་ཆ་བསྐྱར་དུ་བེད་སྤྱོད་གཏང་རྒྱུ་ལ་གྲ་སྒྲིག་ཨང་གསར་ཡོད་ཅེས་ཉེན་བརྡ་བཏང་ཡོད་པའི་གནས་ཚུལ་ཞིག་བསོད་ནམས་དབྱངས་འཛོམས་ལགས་ནས་ཕྱོགས་སྒྲིག་སྙན་སྒྲོན་ཞུ་གནང་གི་རེད། འདས་པའི་གཟའ་ཉི་མར་སེན་ཊི་ཕི་ཊར་སི་བྷག་ཏུ་ཨུ་རུ་སུའི་མཚོ་དམག་གི་ལོ་འཁོར་མཛད་སྒོའི་ཐོག་ལ་རྒྱལ་ཁབ་ཀྱི་དམག་གྲུ་རྣམས་ཨུ་རུ་སུའི་གཞུང་གཉེར་གསར་ཁང་བརྒྱུད་ནས་བསྟན་ཡོད། མཛད་སྒོར་རྒྱ་ནག་དང་རྒྱ་གར། ཨི་རན། ལྷོ་ཨ་ཧྥེ་རི་ཀ་སོགས་རྒྱལ་ཁབ་31ནས་མཚོ་དམག་གི་ལས་བྱེད་འབྱོར་ཡོད། ཨུ་རུ་སུའི་མཚོ་ནག་པོའི་དམག་གྲུ་ཁག་བརྒྱུད་ནས་མེ་ཤུགས་འཕུར་མདེལ་འཕངས་པ་དང་། མཁའ་དམག་གནམ་གྲུ་བརྒྱུད་འབར་མདེལ་འཕངས་ནས་ཨུ་རུ་སུའི་མཚོ་དམག་གི་སྟོབས་ཤུགས་བསྟན་ཡོད། ཨུ་རུ་སུའི་མཚོ་དམག་གི་མཛད་སྒོ་དེ་འགྲིབ་ཐུབ་རྒྱུའི་གནས་ཚུལ་ཞིག་ཐོན་ཡོད་པ་ནི། ཉེ་ཆར་ཨ་མི་རི་ཀས་2026ནང་ཚུད་ལ་འཇར་མ་ནི་རུ་རྒྱང་རིང་པོར་ཉོ་རྒྱུའི་མེ་ཤུགས་འཕུར་མདེལ་འགྲེམས་འཇོག་བྱེད་རྒྱུའི་འཆར་གཞི་དེ་ཡིན་པ་རེད། དབྱེ་ཞིབ་པ་ཚོ་དང་སྲིད་འཛིན་ཝི་ལ་ཏི་མིར་ཕུ་ཊིན་ལ་མཚོན་ན། དེ་ནི་ལོ་རྒྱུས་བསྐྱར་ཟློས་བྱས་པ་མཐོང་གི་ཡོད། Такая ситуация напоминает события времён Холодной войны. གནས་སྟངས་དེ་ཡིས་གྲང་དམག་དུས་ཚོད་ཀྱི་དོན་རྐྱེན་དྲན་གསོ་བྱས་བཅུག་གི་འདུག། གལ་སྲིད་ཨ་མི་རི་ཀའི་འཆར་གཞི་རྣམས་ལག་བསྟར་བྱས་ན། ང་ཚོས་སོ་སོའི་ཕྱོགས་ནས་རྒྱང་འབྲིང་བ་དང་རྒྱང་ཐུང་བར་འཕེན་རྒྱུའི་ཕར་རྒོལ་གྱི་མཚོན་ཆ་རྣམས་གྲོས་མཐུན་ལྟར་བཀག་འགོག་བྱེད་པ་དེ་རྩིས་མེད་གཏོང་རྒྱུ་བསམ་གཞིག་བྱེད་རྒྱུ་ཡིན། ཁོང་ཚོས་འགྲེམས་འཇོག་བྱས་པ་ལྟར། ང་ཚོས་དེ་དང་འདྲ་བའི་ལན་འདེབས་བྱེད་རྒྱུ་ཡིན་ཅེས་བརྗོད་འདུག། Средств средней и меньшей. ཉེ་ཆར་ཕོ་བྲང་དཀར་པོས་གསལ་བསྒྲགས་བཏོན་པའི་ནང་། ཨ་མི་རི་ཀ་དང་འཇར་མ་ནི་གཞུང་མཉམ་འབྲེལ་གྱིས་དེང་རབས་ཅན་དང་ནུས་པ་ཅན་གྱི་མཚོན་ཆ་སྦྱོང་བརྡར་བྱས་ཏེ། བྱང་ཨ་ཊ་ལན་ཊིག་ཆིངས་ཡིག་ཚོགས་པ་དང་ཡུ་རོབ་མཉམ་འབྲེལ་གྱི་སྔོན་འགོག་གི་ནུས་པར་ཕན་ཐོགས་བྱེད་ཐུབ་རྒྱུ་རེད་ཅེས་བརྗོད་འདུག། ཨུ་རུ་སུས་འུར་སྒྲོག་ཆེ་བའི་ཉེན་བརྡ་བཏང་པ་དེ་ནི་གནས་ཚུལ་གསར་བ་ཞིག་ཡིན་པ་དང་བསྟུན། 2022ལོར་ཨུ་རུ་སུས་ཡུ་ཀེ་རེན་ལ་བཙན་འཛུལ་མ་བྱས་ཙམ་གྱི་སྔོན་ལ། རྒྱལ་སྲུང་ལྷན་ཁང་གིས་གླིང་ཆེན་གཅིག་ནས་གཞན་ལ་སྙོབ་ཐུབ་རྒྱུའི་མེ་ཤུགས་འཕུར་མདེལ་ཚོད་ལྟ་བྱས་པའི་བརྙན་པར་བཏོན་ཡོད་པ་རེད། དེ་དུས་སྲིད་འཛིན་ཕུ་ཊིན་གྱིས་དམག་མི་རྣམས་རུག་རུག་བྱས་ཏེ་སྔོན་འགོག་བྱེད་མཁན་གྱི་སྟོབས་ཤུགས་ཤིག་ལ་འགྱུར་རྒྱུའི་འཆར་གཞི་གྲོས་བསྡུར་བྱས་པའི་སྐབས་སུ། རྡུལ་ཕྲན་ནུས་ཤུགས་ཚུད་ཡོད། དེ་འདྲའི་ཚིག་བེད་སྤྱོད་བྱས་པ་དེ་ནི་བྱང་ཨ་ཊ་ལན་ཊིག་ཆིངས་ཡིག་ཚོགས་པར་མཚོན་ན་ཉེན་ཁ་ཆེན་པོ་དང་འགན་འཁུར་མེད་པའི་བྱེད་སྟངས་ལ་བརྩི་གི་ཡོད་པ་རེད། ཨུ་རུ་སུའི་བཙན་འཛུལ་འགོ་ཚུགས་པ་ནས་བཟུང་ཡུ་ཁུ་རེན་ལ་དངུལ་དང་དངོས་པོ་གཉིས་ཀའི་ཐོག་ནས་རྒྱབ་སྐྱོར་བྱེད་མཁན་ཆེ་ཤོས་ནི་ནུབ་ཕྱོགས་ཀྱི་གཞུང་རྣམས་ཡིན་པ་དང་། ནེ་ཊོའམ་བྱང་ཨ་ཊ་ལན་ཊིག་ཆིངས་ཡིག་ཚོགས་པའི་ཚོགས་མི་རྣམས་ཀྱིས་སང་ལོར་ཌོ་ལར་ཐེར་འབུམ་43འཕར་མ་ཡུ་ཁུ་རེན་ལ་གནང་རྒྱུ་ཁས་ལེན་གནང་ཡོད། All of this support རྒྱབ་སྐྱོར་དེ་ཚོ་ཚང་མར་བརྟེན་ནས་ཡུ་ཁུ་རེན་སྟོབས་ཤུགས་དང་ནུས་པ་ཆེ་བ་ཆགས་རྒྱུ་རེད། དོན་དངོས་ཐོག་ང་ཚོས་ཡུ་ཁུ་རེན་ལ་རྒྱལ་ཁ་ཐོབ་རྒྱུའི་རྨང་གཞི་བཏིང་ཆེད་ཁས་ལེན་ཞུས་པ་དང་། དམག་རོགས་མང་དུ་གཏང་རྒྱུ། སྲུང་སྐྱོབ་ཀྱི་གྲོས་མཐུན་བཞག་རྒྱུ། ཕན་ཚུན་དབར་ལས་དོན་གྱི་འབྲེལ་བ་ཡར་རྒྱས་བཏང་ཡོད་ཅེས་གསུངས་འདུག། For Ukraine to prevail. སེན་པི་ཏེར་སི་སྦག་ཏུ་མཚོ་དམག་གི་སྟོབས་ཤུགས་བཤམས་སྟོན་བྱས་པ་དང་དགའ་ཚོར་གྱི་རྣམ་འགྱུར་མཐོང་རྒྱུ་ཡོད། ཨུ་རུ་སུ་དང་ཨ་མི་རི་ཀ་ཕྱོགས་གཉིས་ཀ་ནས་རྒྱང་འབྲིང་བ་སྙོབ་རྒྱུའི་མཚོན་ཆ་འགྲེམས་འཇོག་བྱེད་རྒྱུའི་གྲ་སྒྲིག་ཡོད་པ་མཐོང་བའི་སྐབས་ལ། དེ་ལ་བརྟེན་ནས་མཚོན་ཆའི་འགྲན་བསྡུར་གསར་པ་བསླངས་སྲིད་ཀྱི་རེད་ཅེས་དབྱེ་ཞིབ་པས་སེམས་ཁྲལ་བྱེད་བཞིན་ཡོད་པ་རེད། ཨ་རཱཤ་ཨ་ར་བྷ་སི་ཏི་ཡིས་བཏང་པའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་འཛོམས་ཡིན། མཚམས་འདི་ནས་འཛམ་གླིང་གི་གསར་འགྱུར་ཕྱོགས་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། ཁ་སང་སྤྱི་ཟླ་7་པའི་ཚེས་29་རེས་གཟའ་ཟླ་བའི་ཉིན་ལ་ཨ་མི་རི་ཀའི་ནང་དུ་ཕྱོགས་ཕེབས་གནང་ཡོད་པའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་འཚམས་ཞུ་མཇལ་བཅར་གྱི་སྐལ་བཟང་ཐོན་པའི་སྐུ་པར་ཞིག་ཁོང་རང་ཉིད་ཀྱི་སྤྱི་ཚོགས་དྲ་རྒྱ་ཐོག་ལ་འགྲེམས་སྤེལ་གནང་སྟེ། མགོན་པོ་གང་ཉིད་མཆོག་ད་ཆ་ནིའུ་ཡོག་གི་མངའ་སྡེ་བྱང་རྒྱུད་དུ་བཞུགས་འཇགས་མཛད་བཞིན་པ་དང་། སྐུ་ཁམས་དྭངས་བཅུད་བདེ་བླག་ངང་ཡོང་བཞིན་ཡོད་པ་འཁོད་གནང་འདུག། སྤྱི་ཟླ་7་པའི་ཚེས་28་རེས་གཟའ་ཉི་མའི་ཉིན་ལ་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་རུ་ཐའེ་ཝན་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་ཞིབ་འཇུག་ཚོགས་པ་དང་ཐའེ་སྡོད་བོད་ཀྱི་ཚོགས་པ་གཉིས་མཉམ་འབྲེལ་གྱི་གོ་སྒྲིག་འོག་བོད་ཀྱི་ཆོས་བརྒྱུད་རིས་མེད་ཀྱི་བླ་སྤྲུལ་རིན་པོ་ཆེ་རྣམ་པ་དང་མཁན་པོ་དགེ་བཤེས་སྐྱབས་གནས་དགེ་འདུན་པ་200་ལྷག་བརྒལ་བ་དང་། གཞན་ཡང་ཐའེ་ཝན་གནས་སྡོད་བོད་པ་དང་ས་ཁུལ་གང་ས་ནས་ཕེབས་པའི་དད་ལྡན་མི་མང་ལྷན་འཛོམས་ཀྱིས་ཐའེ་ཝན་མ་ཧཱ་གུ་རུ་ཡི་འབུམ་ཚོགས་ཐེངས་བཞི་པའི་ཚོགས་ཆོས་ཚོགས་གནང་འདུག། སྐབས་ཐོག་ཚོགས་པ་དེའི་ཚོགས་གཙོ་མཁན་པོ་ཚེ་དབང་རིག་འཛིན་ལགས་ནས་ངོ་སྤྲོད་གནང་དོན་ལ། སྤྱིར་མ་ཧཱ་གུ་རུ་ཡི་འབུམ་ཚོགས་ཆེན་མོ་དེ་ནི་སློབ་དཔོན་ཆེན་མོ་པད་མ་འབྱུང་གནས་ཀྱི་ཐུགས་རྗེ་དང་འཕྲིན་ལས་བསྐུལ་བའི་ཚོགས་ཆོས་གལ་ཆེན་པོ་ཞིག་ཡིན་པ་དང་། ལོ་རྒྱུས་ཐོག་ལ་བོད་ཀྱི་རྒྱལ་ས་ལྷ་ས་གཙོ་བོར་གྱུར་པའི་བོད་ཀྱི་ས་ཁུལ་ཁག་མང་པོ་རུ་མ་ཧཱ་གུ་རུ་ཡི་ཚོགས་ཆོས་ཚོགས་སྲོལ་ཡོད་ཅིང་། ཡང་སྒོས་སུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་བཙན་བྱོལ་དུ་ཕེབས་མ་ཐག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྟེན་གཙོ་རུ་འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱི་ལུང་བསྟན་ལྟར། གུ་རུ་རིན་པོ་ཆེའི་སྐུ་སྤུས་ལེགས་གསར་བཞེངས་གནང་སྟེ། བཞུགས་སྒར་ནས་མ་ཧཱ་གུ་རུ་ཡི་འབུམ་ཚོགས་ཆེན་པོ་དབུ་འཛུགས་ཏེ། ད་ལྟའི་ཆར་འཛམ་གླིང་གང་སར་བོད་མི་གནས་སྡོད་ཚང་མ་ལ་མ་ཧཱ་གུ་རུ་ཡི་འབུམ་ཚོགས་ཚོགས་དང་ཚོགས་མུས་ཡིན་པ་རེད་འདུག། ལྷོ་ཀོ་རི་ཡའི་གསང་བའི་ལས་ཁུངས་ཀྱིས་བརྗོད་དོན་བྱས་ན། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གཟུགས་གཞི་རྒྱགས་པ་ཆགས་ནས་ད་ལྟའི་ཆར་ཁྲག་ཤེད་མཐོ་བ་དང་གཅིན་སྙིའི་ནད་སོགས་འཕྲོད་བསྟེན་གྱི་གནད་དོན་འགའ་ཤས་བྱུང་ཡོད་པ་མ་ཟད། བྱང་ཀོ་རི་ཡའི་དཔོན་རིགས་ཚོས་རྒྱལ་ཁབ་གཞན་གྱི་ས་ནས་སྨན་དང་སྨན་བཅོས་ཀྱི་ཆ་རྐྱེན་འཚོལ་ཐབས་བྱེད་བཞིན་ཡོད་པ་རེད་འདུག། ད་ལོ་ལོ་40་ཡིན་པའི་ཀིམ་ཇོང་ཨུན་ནམ་རྒྱུན་ཆང་རག་དང་ཐ་མག་འཐེན་རྒྱུ་ལ་དགའ་མཁན་ཞིག་ཡིན་པ་ཡོངས་གྲགས་ཡིན་ཞིང་། དེའི་ཐོག་ལ་ཁོང་གི་ཁྱིམ་རྒྱུད་ནང་དུ་སྙིང་ནད་ཡོད་པ་ཞིག་ཡིན་པ་དང་། ཁོང་གི་པཱ་ལགས་དང་སྤོ་ལགས་དམ་པ་དེ་གཉིས་ཆ་སྙིང་ནད་ཀྱི་རྐྱེན་པས་འདས་གྲོངས་སུ་ཕྱིན་ཡོད་པ་རེད། ཡང་དེ་དང་དུས་མཚུངས་སུ་བྱང་ཀོ་རི་ཡ་ནང་དུ་ཉེ་དུས་དྲག་ཆར་བསྟུད་མར་བབས་ཏེ། གྲོང་ཁྱེར་འགའ་ཤས་ནང་དུ་ཆར་ཆུ་འབབ་ཚད་དེ་མི་ལི་མི་ཊར་463་ལས་བརྒལ་བ་དང་། དེ་ནི་དེ་སྔོན་བྱུང་མྱོང་མེད་པ་ཞིག་རེད། ཤིང་ནགས་གཅོད་འབྲེག་བྱས་པའི་དཔལ་འབྱོར་གྱི་གནས་སྟངས་སྐྱོ་བོ་དང་། རྒྱལ་སྤྱིའི་སྒང་ལ་གྲོགས་མེད་ཁེར་རྐྱང་ཆགས་ཡོད་པའི་རྒྱལ་ཁབ་དེ་ལ་དྲག་ཆར་དང་ཆུ་ལོག་གི་གནོད་སྐྱོན་ཐེབས་སླ་བ་ཞིག་ཆགས་འདུག། སོག་པོ་རྒྱལ་ཁབ་ནི་མི་རེ་ཡི་ཆ་སྙོམས་དང་བྱས་པ་ཡིན་ན། འཛམ་གླིང་ཐོག་ལ་འགྱིག་གི་གད་སྙིགས་མང་ཤོས་གྲས་ཀྱི་རྒྱལ་ཁབ་ཅིག་ཡིན་པ་དང་། ཁོར་ཡུག་སྲུང་སྐྱོབ་པ་ཚོས་ད་ལྟ་འགྱིག་གི་གད་སྙིགས་90%་ཙམ་དེ་ས་འོག་ལ་སྦས་ནས་གཙང་སེལ་བྱེད་ཐུབ་ཡོད་པ་བརྗོད་འདུག། ས་གནས་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ECOSOUM་ཞེས་པ་དེས་2018་ལོ་ནས་བཟུང་སྟེ་གད་སྙིགས་བསྡུ་ལེན་བྱེད་ས་ཡི་བཟོ་གྲྭ་ཞིག་གཉེར་ཡོད་པ་དང་། ཁོ་ཚོས་ས་གནས་འབྲོག་པ་ཚོ་ལ་འགྱིག་གི་གད་སྙིགས་དེ་དག་བསྡུ་རུབ་བྱས་ནས་གཙང་སེལ་བྱེད་དུ་ཡོང་རྒྱུ་ལ་སྐུལ་འདེད་གཏོང་བཞིན་པ་རེད། ཨ་མི་རི་ཀའི་ནུབ་རྒྱུད་དང་ཁ་ན་ཌ་ཡི་ཞིང་ནགས་ལ་མེ་སྐྱོན་ཆེན་པོ་ཞིག་ཡོད་པ་དེས་ས་གནས་མི་མང་ས་ཡ་མང་པོ་ལ་མཁའ་དབུགས་འབག་བཙོག་ཐེབས་ཡོད་པ་དང་། ད་ལྟའི་ཆར་མེ་གསོད་ལས་མི་སྟོང་ཕྲག་མང་པོ་ཡིས་མེ་སྐྱོན་སེལ་ཐབས་བྱེད་བཞིན་པ་རེད། མཚམས་འདི་ནས་དེ་རིང་གི་ཀུན་གླེང་གསར་འགྱུར་ཞིབ་ཕྲ་ཁག་སྙན་སྒྲོན་ཞུས་ཚར་བ་ཡིན། ལྷན་རྒྱས་ནས་མུ་མཐུད་དུ་ང་ཚོའི་གཞི་འབྲེལ་ལས་རིམ་ལ།